མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཀ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་89བ། དེ་ལྟར་གསན་སྦྱོང་མཛད་པའི་སྐབས་རྣམས་སུ་ཡང་ཕྱོགས་ཕྱོགས་ནས་འདུས་པའི་ཆོས་དོན་གཉེར་ཅན་རྣམས་ལ་རང་རང་གི་དབང་པོ་དང་འཚམ་པའི་ཆོས་ཀྱི་བདུད་རྩི་རྒྱུན་མར་བསྩལ། ཁྱད་པར་བཀྲ་ཤིས་ལྷུན་པོའི་སྔགས་གྲྭར་ཞུགས་པའི་དགེ་བའི་བཤེས་གཉེན་རྣམས་ཀྱིས་གསོལ་བ་བཏབ་ནས། སྔགས་གྲྭ་བ་ཚང་མའི་ཐོག་ཕྱོགས་ཕྱོགས་ནས་འདུས་པའི་བླ་ཆེན་མང་བོ་དང་བཅས་པ་ལ། རྡོ་རྗེ་འཇིགས་བྱེད་13མའི་དཀྱིལ་འཁོར་དུ་སྟ་གོན་དང་དབང་བཞི་ཡོངས་སུ་རྫོགས་པ། རྗེ་རྒྱལ་བ་གཉིས་པའི་ཐུགས་ཀྱི་བཅུད་ཕྱུང་བའི་སྔགས་ཀྱི་ཟབ་བཤད་རྒྱས་པ་དང་བཅས་བསྩལ། དགེ་འདུན་འདུས་པ་རྒྱ་མཚོའི་ཚོགས་ལ་ཡང་དབང་དང་རྗེས་གནང་རིམ་པར་བསྩལ་ཏེ། ཐོག་མར་རི་བོ་དགའ་ལྡན་པའི་ཐུན་མོང་མིན་པའི་ཟབ་ཆོས་འཇམ་དབྱངས་ཆོས་སྐོར་ཡོངས་རྫོགས་ཀྱི་རྗེས་གནང་དང་ལུང་། ཆོས་སྤྱོད་རབ་གསལ་སོགས་ཆོས་ཀྱི་འཁོར་ལོ་རྒྱུན་མར་བསྐོར། སླར་ཡང་རྗེའི་ཞལ་སྔ་ནས་འཇམ་དབྱངས་ཆོས་འཕེལ་གྱིས་གསོལ་བ་བཏབ་ནས། དགེ་བའི་བཤེས་གཉེན་རག་སྡི་ཞིག་ལ། རྡོ་རྗེ་འཇིགས་བྱེད་ལྷ་13མའི་དབང་ཆེན་རྒྱས་པར་གནང་། བར་སྐབས་ཤིག་བཀྲ་ཤིས་རྩེ་བ་ཡུམ་སྲས་ཀྱི་ཞབས་བརྟན་ཕུལ་བར་ཐུགས་དགྱེས་པ་ཆེན་པོས་རྟེན་འབྲེལ་ལེགས་པོ་བྱུང་ཞེས་སྨོན་ལམ་འདི་ལྟར་མཛད་དེ། ན་མོ་གུ་རུ་ཤཱཀྱ་མུ་ན་ཡི། གཙོ་སྦྱོང་ས་སྡེའི་ལྷུན་པོར་རྟ་བདུན་རྒྱལ། འབུམ་ཕྲག་གསེར་སྡོང་སྤྲོ་བས་རབ་སྤུད་ཅིང་། སྒྲུབ་པར་མི་ནུས་མཚན་དཔེའི་དཔལ་འབར་བ། མཉམ་མེད་ཟས་གཙང་སྲས་པོས་དགེ་ལེགས་སྩོལ། བཀའ་དྲིན་མཚུངས་མེད་གངས་ཅན་འགྲོ་བའི་མགོན། ཐམས་ཅད་མཁྱེན་པ་བློ་བཟང་རྒྱ་མཚོའི་སྡེ། ལྷ་ཆོས་བདུད་འདུལ་དཀོན་མཆོག་རྒྱལ་མཚན་ཏེ། མཁན་ཆེན་རྣམ་གཉིས་ཞབས་རྡུལ་སྤྱི་བོར་བསྟེན། དུས་གསུམ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་དང་། 84000རྣལ་འབྱོར་སྨན་མཆོག་ཆོས། ཚུལ་བཞིན་སྒྲུབ་པ་ཐེག་གསུམ་དགེ་འདུན་ཏེ། རིན་ཆེན་རྣམ་པ་གསུམ་ལ་མགོས་ཕྱག་འཚལ། བེམ་གཟུགས་ཡིད་བཞིན་ནོར་བུར་གསོལ་བཏབ་པས། ཡིད་ལ་འདོད་དགུའི་འབྱོར་བ་ཀུན་འབྱུང་ན། རྫུན་སྤངས་བདེན་གསུང་རྒྱལ་བའི་བདེན་པ་ཡིས། བདག་གི་སྨོན་ལམ་ཇི་བཞིན་ཅིས་མི་འགྲུབ། དེས་ན་བླ་མ་རྒྱལ་བ་སྲས་དང་བཅས། དང་བའི་མཁའ་ལ་རྒྱུ་སྐར་གསལ་ཇི་བཞིན། དད་ལྡན་སྨོན་པའི་ཞིང་དུ་ལེགས་བཞུགས་ལ། རེ་བ་ཇི་བཞིན་འགྲུབ་པའི་གྲོགས་མཛོད་ཅིག། སོ་ཐར་རེ་བདུན་ཡོན་ཏན་གཞི་རྟེན་དུ། རྒྱལ་བའི་གསུང་བཞིན་གྲངས་མེད་དྲིན་ཅན་མ། རིམ་གྱིས་གཏེར་སྒོར་འཇུག་དང་ཁྱད་པར་དུ། ངུར་སྨྲིག་འཛིན་པའི་ལྗོངས་འདིར་གང་ནུས་ཤོག། དེ་དག་ཀུན་ཀྱང་མི་དགེ་བཅུ་བྲལ་ཞིང་། རྣམ་དག་བསླབ་གསུམ་ལྡན་པའི་དགེ་སྦྱོང་མཆོག། ཚུལ་ཁྲིམས་བསུང་ཞིམ་འཐུལ་བའི་ཡོངས་འདུ་ཆེ། བསྟན་འགྲོར་ཕན་བདེའི་གཏེར་གནས་ཉིད་གྱུར་ཅིག། སྲིད་མཚོར་འཁྱམས་པའི་ཕ་མ་གྲངས་མེད་ཚོགས། ཕྱག་གིས་དྲངས་ནས་ཐམས་ཅད་མཁྱེན་གླིང་དུ། སྒྲོལ་བའི་ནུས་པ་རྒྱལ་བ་རྣམས་ལ་ཡང་མེད། དེས་ན་ཐབས་མཁས་གྲུ་འདིས་སྒྲོལ་ནུས་ཤོག། རང་རང་གྲུབ་མཐར་ཞུགས་པའི་ཁྲིམས་ལྡན་ཚོགས། ཀུན་ཀྱང་ཐུབ་བསྟན་ཉིད་དུ་ཆད་མེད་ལ། ཕྱོགས་ལྷུང་གདོན་གྱི་སྤྱོད་ཤུགས་མི་ལྡང་བར། གྲུ་ནང་སྐྱེས་བུ་བཞིན་དུ་ཐུགས་མཐུན་ཤོག། འཇིག་རྟེན་ཁམས་ཀྱི་བདེ་སྐྱིད་མ་ལུས་པ། ཐམས་ཅད་ཐུབ་པའི་བསྟན་ལ་རག་ལས་པས། ངུར་སྨྲིག་རྒྱལ་མཚན་འཛིན་པའི་ཚོགས་རྣམས་ཀྱིས། ཚུལ་ཁྲིམས་རིན་ཆེན་གཏེར་བུམ་གཅེས་འཛིན་ཤོག། ཐུབ་བསྟན་སོ་སོ་ཐར་བ་རེ་བདུན་དང་། ཁྱད་པར་ཚངས་སྤྱོད་དཔལ་ལྡན་དགེ་སྦྱོང་གི། པདྨོའི་ཚུལ་ལ་བུང་བའི་ཚོགས་ཇི་བཞིན། འཛིན་མའི་ལྟོ་འདི་བདག་གིས་འགེངས་ནུས་ཤོག། འདི་ལྟར་སྨོན་ལམ་ལྷག་བསམ་དག་སྒོ་ནས། དད་པའི་དགེ་བས་ཚེ་རབས་ཐམས་ཅད་དུ། མཐོ་རིས་ཡོན་ཏན་བདུན་ལྡན་རྟེན་ཐོབ་སྟེ། རྟག་ཏུ་དགེ་སྦྱོང་དངོས་པོ་ཐོབ་པར་ཤོག། དེ་ཐོབ་ནས་ཀྱང་ཕ་མར་གྱུར་པའི་འགྲོ། ཐབས་མཁས་འདི་ཡིས་སྒྲོལ་ལ་མི་ཞུམ་པའི། སྙིང་སྟོབས་ཕུལ་བྱུང་ནམ་ཡང་མི་འདོར་སོགས། ཀུན་བཟང་སྤྱོད་ཀུན་བདག་གིས་སྤྱོད་གྱུར་ཅིག་ཅེས་སོ། རྗེ་འདི་ལ་རྒྱ་བོད་ཧོར་གསུམ་ནས། མཎྜལ་དང་མཁོ་དགུའི་ཡོ་བྱད་འབུལ་མི་གྲངས་ཀྱིས་མི་ལང་བ། བཀྲ་ཤིས་རྩེ་བས་མཎྜལ་ཕུལ་བ་འདི་ལ་ལྷག་པར་དགྱེས་ཚོར་ཆེ་བས། སྨོན་ཚིག་འདི་ལྟར་མཛད་པ་ནི། མ་འོངས་པའི་འབྱུང་འགྱུར་ལ་དགོངས་པར་མངོན་ནོ། དེ་སྐབས་གོང་མ་ཆེན་པོའི་གསེར་ཡིག་པ། གསེར་སྲང་500དང་དངུལ་སྲང་2000གིས་གཙོས་པའི་དངོས་པོ་ཚད་མེད་པ་དང་བཅས་འབུལ་མི་གནང་བ་འབྱོར་བར། གོང་མ་ཆེན་པོའི་བཀའ་མངགས་ལ། ངའི་ཕའི་ཐོག་རྒྱལ་དབང་ཐམས་ཅད་མཁྱེན་པ་སྤྱན་དྲངས་པས། བསྟན་འགྲོར་ཕན་ཆེ་ཞིང་། རྒྱལ་བའི་ལུགས་ལེགས་པ་བྱུང་། ད་དགེ་སྤོག་ཐོག་པཎ་ཆེན་གྱིས་རྒྱལ་བའི་བསྟན་པ་དང་སེམས་ཅན་གྱི་དོན་ལ་དགོངས་ནས་རྒྱ་ནག་ཏུ་ཕེབས་དགོས་ཚུལ་གསེར་ཡིག་དང་བཀའ་མངགས་བཅས་བྱུང་བའི་ཐོག་ སྡེ་སྲིད་རིན་པོ་ཆེ་ནས་ཀྱང་གོང་མ་ཆེན་པོའི་བཀའ་འདི་འདྲ་ཕེབས་པ་རྨི་ལམ་དུ་སྒུག་པ་མངོན་སུམ་དུ་བྱུང་བ་ལྟ་བུ་ཡིན་འདུག་པས། ད་ལམ་ཅིས་ཀྱང་ཕེབས་དགོས་ཞེས་ཞུ་བ་མཛད་པར། རྗེ་འདི་བ་ནི་གསེར་དང་བོང་བ་མཉམ། ནམ་མཁའ་དང་ལག་མཐིལ་དུ་མཉམ་པའི་ཐུགས་མངའ་བ་ཡིན་ཞེས། རྒྱ་ནག་ཏུ་འབྱོན་པ་དགག་བྱ་ཆེ་ཞིང་དགོས་པ་ཆུང་བར་གཟིགས་ནས། གོང་མའི་གསེར་ཡིག་པ་རྣམས་ལ་བཀའ་འདི་ལྟར་གནང་སྟེ། དངོས་གཞི་གོང་མ་ཆེན་པོ་མཆོག་ཏུ་དགྱེས་པའི་བཀའ་ལུང་ཡིན་འདུག་ཀྱང་། མགྲིན་པ་མ་ཐུལ་བས་འགྲོ་སྐྱོད་ཅི་ལ་འོང་རུང་། གོང་མའི་ཐབས་མཁས་ལ་བརྟེན་ནས་ཞིབ་ཆ་རྗེས་ལ་ཡོང་བཀའ་ཕེབས་ཤིང་། འགྲོ་གཉེར་ལ་ཡང་ཁོང་མི་སྣ་རྣམས་ལ་ཞུས་པ་བཞིན། དེ་རིགས་བསླབ་སྟོན་སྤང་བླང་ཞུ་ཐུབ་མདོག་མ་ཁ་བས། དགོངས་སེལ་གྱི་ཞུ་ཡིག་འཐུས་པ་བྱེད་གསུངས་ཤིང་། འཇམ་དབྱངས་གོང་མ་ཆེན་པོར་ཡང་ཞུ་ཡིག་རྟེན་འབྲེལ་དང་བཅས་རྒྱ་ནག་ཕྱོགས་སུ་འགྲོ་བ་ལ་འགྲིམ་དགོས་ཀྱི་བག་ཟོན་བྱེད་དགོས་སོགས་རྒྱུ་མཚན་ཞིབ་ཕྲ་གནང་། དེ་མཚུངས་མི་སྣ་རྣམས་ལ་ཡང་ངག་མར། དངོས་གཞི་གོང་མ་ཆེན་པོ་ཤིན་ཏུ་དགྱེས་ཤིང་སྤྱན་རྒྱང་ཆེ་བའི་བསླབ་སྟོན་ཡིན་འདུག་ཞེས་བཀའ་དང་ལེན་དུ་སྤྲོ་ཡང་། སྤྱིར་ཐོས་བསམ་བྱེད་པའི་འཕྲོ་ཡིན་པར་མ་ཟད། མགྲིན་པའི་ནད་མ་ཐར་བས་འདིར་ཡང་དུས་རྒྱུན་དུ་འབྲུམ་ནད་ལ་བག་ཟོན་གྱིས་བཅད་མཚམས་དམ་པོར་སྡོད་དགོས་པ་བཅས་དགག་བྱ་ཆེ་བ་དང་། ཡང་སྒོས་སུ་བདག་ལྟ་བུ་ཞིག་གིས་བསྟན་པ་དང་སེམས་ཅན་ལ་ཕན་དཀའ་ཞེས་འགྲོ་འདུག་ངལ་བ་ཙམ་ལས་དགོས་པ་ཆུང་བ་བཅས། སྤྱིར་སྒོས་གང་ས་ནས་དགོངས་པ་ཞུ་དགོས་ཀྱི་ཞུ་ཡིག་ཞིབ་འཐུས་ཕུལ་ཡོད་པས། ཁྱེད་རྣམས་ཀྱིས་ཀྱང་གོང་མ་ཆེན་པོའི་སྐུ་ཞབས་སུ་དེ་ལུགས་བཞིན་དགོངས་པ་རྩ་ཡང་བརྩེ་བས་གཟིགས་དགོས་པའི་བསླབ་སྟོན་གང་དྲག་ཞུ་གྲོགས་མཛོད་གསུངས་ཤིང་། འགྲོ་གཉེར་འབྲི་ལུང་བར་ཡང་སྡེ་སྲིད་རིན་པོ་ཆེའི་ཞུ་ཡིག་ཏུ་ཞིབ་འཐུས་ཕུལ་ཡོད་པ་ལྟར། དགོངས་ཡངས་ཐུགས་རྗེ་ཆེ་དགོས་པའི་བསླབ་སྟོན་ཞུ་གྲོགས་མཛོད་ཅེས་གསུངས་ཤིང་། དེ་མཐུན་གོང་མའི་ཞུ་ལན་དུ་ཡང་དེ་ལྟར་འབུལ་བར་མཛད། ཡང་དེའི་ཕྱིར་ལོ་གོང་མ་ཆེན་པོ་ནས་གསེར་དངུལ་ལ་སོགས་པའི་ཡོ་བྱད་ཕོན་ཆེ་བ་དང་བཅས་ཡང་བསྐྱར་རྗེ་འདི་བ་ཕོ་བྲང་དུ་གདན་འདྲེན་པའི་གསེར་ཡིག་དང་། བཀའ་མངགས་བཅས་འབྱོར་བ། མི་སྣ་རྣམས་ཀྱི་ངག་ནས་འདི་ལྟར་ཞུ་བ་བྱུང་སྟེ། གོང་མ་རྒྱལ་པོའི་བཀའ་ལ། པཎ་ཆེན་མཆོག་གི་སྤྲུལ་སྐུ་རིན་པོ་ཆེ་སྔ་ཕྱིར་གདན་འདྲེན་བཏང་ཡང་བྱོན་པ་མ་བྱུང་། ད་ལམ་ཅིས་ཀྱང་འབྱོན་དགོས་ཚུལ་གསེར་ཡིག་དང་བཀའ་མངགས་མ་བཅས་བྱུང་བར། རྗེ་འདིས་ལན་དུ་འདི་ལྟར་གསུངས་ཏེ། ངེད་ལ་ལུང་རྟོགས་ཀྱི་ཡོན་ཏན་ཅི་ཡང་མེད་པར། ཤར་ཕྱོགས་གོང་མའི་རྒྱལ་ཁབ་ཏུ་ཡོང་དགོས་བཀའ་སྩལ་ཕེབས་པ། བདག་ཉིད་ལ་གཟིགས་པ་ཤིན་ཏུ་མཐོ་བའི་བཀའ་སྩལ་ཡིན་འདུག་ཀྱང་། འབྲུམ་ནད་ལ་འཛེམ་དགོས་ཀྱི་དགག་བྱ་ཆེ་བ་བཅས་ཁས་ལེན་ཞུ་མི་ནུས་འདུག་པས། དེ་དོན་ལྟར་ཁྱེད་མི་སྣ་བགྲེས་པས་ཀྱང་ཞུ་གང་ལེགས་ཀྱི་སྒོ་ནས་དགོངས་འཁྲོལ་ཡོང་བའི་གྲོགས་དན་དགོས་ཚུལ་གསུངས་ནས་ཕེབས་པར་མ་བཞེད། སྡེ་སྲིད་རིན་པོ་ཆེ་ནས་གོང་མ་ཆེན་པོའི་བཀའ་བཅག་ན་སྐུ་ཉིད་རང་ལ་ཡ་ཡིད་ཡོང་ཞིང་། རྒྱ་བོད་ཀྱི་བསྟན་སྲིད་ལ་ཡང་མི་འགེབས་ཅེས་ཚ་ནན་བྱས་འདུག་ཀྱང་། རྗེ་འདི་བ་ནི་སྲིད་གསུམ་སྒྱུ་མ་དང་རྨི་ལམ་ལྟར་གཟིགས་ཤིང་། སེམས་ཅན་ལ་ཕན་ན་ནི་དམྱལ་བའི་མེ་ནང་དུ་ཡང་འབྱོན་པར་བཞེད་ལ། དེ་ལྟ་མིན་ན་རང་དོན་དུ་ནི་ཚངས་པ་དང་བརྒྱ་བྱིན་གྱི་དཔལ་ཡང་མི་བཞེད་ཅིང་། རང་དོན་དུ་ཐར་བའི་བདེ་བའང་སྒྲུབ་པར་མ་བཞེད་ན། ཚེ་འདིའི་ཕུན་ཚོགས་ལ་ཐུགས་ཆགས་པའི་གོ་སྐབས་ག་ལ་ཡོད། ཚུལ་འདི་ནི་བདག་གི་དྲིན་ཅན་རྩ་བའི་བླ་མ་རྗེ་བཙུན་ཐམས་ཅད་མཁྱེན་པ་འདིའི་རྣམ་པར་ཐར་བ་ཐུན་མོང་མིན་པ་ཞིག་སྟེ། དེང་སང་སྙིགས་མ་ལྔ་ཆེས་ཆེར་བདོ་བའི་སྐྱེ་བོ་ཕལ་ཆེར་ཚེ་འདིའི་ལྟོ་གོས་ཙམ་ཞིག་དོན་དུ་གཉེར་བ་ལས་ཆོས་ལ་སེམས་པའི་གོ་སྐབས་བྲལ་ཞིང་། ཆོས་པར་རློམ་པ་ཕལ་མོ་ཆེ་ཡང་ཚེ་འདིའི་བསྙེན་བཀུར་ངན་ངོན་རེ་ལ་ཆགས་ནས། སྒོ་གསུམ་གྱི་སྤྱོད་པ་ཅི་བྱེད་བསྙེན་བཀུར་སྙན་གྲགས་སྒྲུབ་པའི་ཐབས་ཁོ་ནར་བྱེད་པ་ལས། ཚེ་འདིའི་འཁྲི་བ་བཅད་དེ་རྒྱལ་བ་དགྱེས་པའི་ལམ་ལ་སློབ་པ་ཉིན་མོའི་སྐར་མ་ལྟར་དཀོན་པའི་དུས་མཐའ་འདིར། ཡངས་པའི་ས་ཆེན་པོ་ལ་སྟོབས་ཀྱི་འཁོར་ལོས་བསྒྱུར་བ། གོང་མ་བདག་པོ་ཆེན་པོས་གུས་པས་མཆོད་པའང་བདག་གིས་མི་མཛད་ཅིང་། རི་དྭགས་ལ་ཤ་བྱིན་པ་ལྟར། ཚུལ་འདིས་རྐྱེན་བྱས་ནས་སྲིད་པའི་ཕུན་ཚོགས་མཐའ་དག་ལ་ཆེས་ཆེར་སྐྲག་པར་མཛད་པ་འདི་འདྲ་བའི་རྣམ་པར་ཐར་བ་ནི། བློ་གཟུ་བོར་གནས་པ་རྣམས་ཀྱིས་ལེགས་པར་བསམ་ན། སྙིགས་མ་ལྔ་བདོ་བའི་དུས་མཐའ་འདིར། འདི་འདྲ་བའི་བདག་ཉིད་ཆེན་པོ་བྱོན་པ་ནི། སྙིགས་མའི་འགྲོ་བ་རྣམས་མགོན་དང་བཅས་སོ་སྙམ་དུ་སྙིང་ནས་དད་ཅིང་གུས་པས་གསོལ་བ་འདེབས་པར་བྱ་བའི་གནས་སོ། ཚུལ་འདི་དག་ལ་ནི། རྗེ་རང་ཉིད་ཀྱི་ཞལ་ནས་འདི་ལྟར་གསུངས་ཏེ། མཁན་སློབ་ཀྱི་སྤྱན་སྔར་ཇི་ལྟར་ཁས་བླངས་པའི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེར་གཅེས་སྤྲས་སུ་བྱེད་པའི་སྒོ་ནས། ཡི་དམ་གྱི་ལྷ་དུ་མའི་བསྙེན་སྒྲུབ་ལ་བརྩོན་པར་བྱས་ཡོད་པ་དང་། གོང་མ་ཆེན་པོར་དགོངས་པ་ཞུ་བདེ་བ་སོགས། མགྲིན་པ་མ་ཐུལ་བ་ཡང་རྐྱེན་ངན་དགེ་བའི་བཤེས་གཉེན་དུ་ཆེ་བ་བྱུང་ངོ་། སྨྲས་པ། དལ་འབྱོར་རྟེན་བཟང་ལན་གཅིག་ཐོབ་དུས་འདིར། རྩེ་གཅིག་དམ་ཆོས་སྒྲུབ་པའི་ལོང་མེད་པར། རྟག་ཏུ་གཞན་ངོ་སྲུང་བའི་འདའ་དགོས་སྐབས། འབྲུམ་ནད་མ་ཐར་བར་ཡང་གྲོགས་སུ་བཟང་། ས་ཡི་ཚངས་པ་འཇམ་དབྱངས་གོང་མའི་སྐུས། སྦྱངས་སྟོབས་ཡོན་ཏན་ཆུང་བའི་སྙོམ་ལས་པ། བདག་འདྲར་ཤར་ཕྱོགས་གོང་མའི་རྒྱལ་ཁབ་ཏུ། བསྟན་འགྲོའི་ཕན་བདེ་སྤེལ་ཕྱིར་ཤོག་ཅེས་གསུངས། བཀའ་ནན་བགྱི་བ་རི་གཟར་བབས་ལྟ་བུ། བཟློག་པར་དཀའ་ཞིང་བསྟན་འགྲོར་ཕན་གྱུར་ན། འགྲོ་བར་སྨོན་ཡང་ནམ་ཡང་མི་འཕེལ་བ། རྐྱེན་ངན་དགེ་བའི་བཤེས་གཉེན་ཆེན་པོར་བྱུང་། མདོ་རྒྱུད་ཟབ་དོན་དཔོག་པར་དཀའ་བའི་གནད། ཚུལ་བཞིན་མ་རྟོགས་རྒྱ་ཆེའི་དཔྱད་རྩོམ་སོགས། མཁས་བྱའི་གནས་ལུགས་ཀུན་ལ་མི་མཁས་ཀྱང་། སྤྲོས་པའི་མཚན་མ་རྣམས་ལ་བདག་མི་སྤྲོ། དེ་ཕྱིར་རྟག་ཏུ་ཚུལ་ཁྲིམས་གཙང་ལྡན་ཞིང་། རིས་མེད་བསྟན་འགྲོར་གུས་དང་བརྩེ་སེམས་ཀྱིས། ཐུབ་བསྟན་ཉམས་པ་མེད་པར་འཛིན་པ་ལ། བློ་བཟང་གྲགས་པའི་དཔལ་དང་མཚུངས་གྱུར་ཅིག་ཅེས་གསུངས་སོ། དེ་ནས་སྡེ་སྲིད་རིན་པོ་ཆེས་ཞུ་མཚམས་ཤིག་ལ། སྔར་སྲོལ་གོང་ས་ལྔ་པ་ཆེན་པོ་ཆུ་ཁྱི་ཧོར་ཟླ་2པའི་ཚེས་25ལ་ཞིང་གཤེགས་ཀྱང་། རེ་ཞིག་གསང་བ་མི་བྱེད་ཀ་མེད་བྱུང་ཞིང་། ད་ཆ་མཆོག་གི་སྤྲུལ་སྐུ་མཚོ་སྣ་ཕྱོགས་སུ་ཁྲི་ཁྲིར་བབས་ནས། གདན་འདྲེན་རྩིས་ཡིན་པས། པཎ་ཆེན་རིན་པོ་ཆེ་ཉིད་དགེ་ཚུལ་གྱི་མཁན་པོར་སྣ་དཀར་རྩེར་ཕེབས་དགོས་ཚུལ་ཞུས་པར། རྗེ་འདིས་ཀྱང་ཐུགས་དགྱེས་བཞིན་དུ་ཞལ་གྱིས་བཞེས་ཏེ། ཆིབས་ཁ་བསྒྱུར་ནས་སྣ་དཀར་རྩེར་ཕེབས་ཏེ། དུས་ཚིགས་ཁྱད་པར་ཅན་གྱི་ཉིན་སྣ་དཀར་རྩེའི་གཟིམ་ཆུང་དུ། རྗེ་འདིས་མཁན་སློབ་སྦྲགས་མ་མཛད་དེ། རྒྱལ་བ་ལྔ་པ་ཆེན་པོའི་མཆོག་གི་སྤྲུལ་པའི་སྐུ་ལ། དགེ་བསྙེན། བར་མ་རབ་བྱུང་། དགེ་ཚུལ་གྱི་སྡོམ་པ་རྣམས་རིམ་གྱིས་ཕུལ་ཏེ། བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ཞེས་མཚན་གསོལ། དེ་ནས་ཆོས་ཀྱི་ཐོག་མར་འཇམ་དཔལ་མཚན་བརྗོད་དང་ཚེམ་མདོ། གདུགས་དཀར། སྒྲོན་བསྟོད་ཕྱག་འཚལ་21། ཤེར་སྙིང་། འདའ་ཁ་ཡེ་ཤེས། སྨོན་ལམ་རྣམ་གསུམ། བསྟོད་ཆེན་བཞི་སོགས་ཀྱི་ལུང་དང་། རྗེ་ཙོང་ཁ་པ་ཆེན་པོའི་བཀའ་འབུམ་ཐོར་བུ། རྣམ་ཐར་དད་པའི་འཇུག་ངོགས། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོའི་གསུང་འབུམ་ལས། རྗེ་རང་ཉིད་ཀྱི་རྣམ་ཐར་དང་། ཡབ་རྗེ་ཀུན་དགའ་རྒྱལ་མཚན་གྱི་རྣམ་ཐར་གྱི་ལུང་བཅས་འབུལ་བར་མཛད། དེ་ནས་རིམ་གྱིས་རྒྱལ་བ་དགེ་འདུན་རྒྱ་མཚོའི་གསུང་འབུམ་གྱི་ལུང་རྣམས་ཕུལ། དེ་ནས་ཕོ་བྲང་པོ་ཏཱ་ལར་ཕེབས་ནས་གོང་ས་མཆོག་གི་སྤྲུལ་པའི་སྐུ་ལ་དཔལ་རྡོ་རྗེ་འཇིགས་བྱེད་ལྷ་13མའི་དབང་བཞི་ཡོངས་སུ་རྫོགས་པ་འབུལ་བར་མཛད་ཅིང་། གཞུང་ས་ནས་སྐུལ་མ་མཛད་པ་ལྟར། རྒྱལ་དབང་ལྔ་པ་ཆེན་པོའི་སྐུ་གདུང་རིལ་བོར་བཞུགས་པའི་གསེར་གྱི་མཆོད་སྡོང་འཛམ་གླིང་རྒྱན་གཅིག་ལ་རབ་ཏུ་གནས་པ་བགྱི་བར་མཛད། དེ་ནས་རྒྱུད་སྟོད་སྨད་སེ་འབྲས་སོགས་དབུས་ཕྱོགས་ཀྱི་ཆོས་དོན་གཉེར་བ་རྣམས་ལ་རང་རང་གི་དབང་པོ་དང་འཚམ་པའི་ཆོས་ཀྱི་བདུད་རྩི་རྒྱ་ཆེར་སྩལ་ཞིང་། རབ་བྱུང་བསྙེན་རྫོགས་ནར་མར་སྒྲུབ་པར་མཛད། དེ་ནས་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཕེབས་ཏེ། རྗེ་བདག་ཉིད་ཆེན་པོའི་གསེར་ཁྲིའི་སྟེང་ནས་དགའ་ལྡན་འདུས་ཚོགས་དང་ཕྱོགས་འདུས་ཀྱི་དད་ལྡན་བགྲང་བ་ལས་འདས་པ་ལ་ཆོས་ཀྱི་བདུད་རྩི་སྩལ་ཞིང་། ཡར་ངོའི་གསོ་སྦྱོང་དང་དེས་འགྲིག་པའི་ཆོས་བསྒྲགས་ཀྱི་མདོ་དང་སོ་ཐར་གྱི་མདོ་འདོན་པ་སོགས་གསོ་སྦྱོང་མཛད་དེ། རྗེ་རྒྱལ་བ་གཉིས་པའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་རྟེན་འབྲེལ་བསྒྲིགས་པར་མཛད། དེ་སྐབས་དགའ་ལྡན་སྐུ་གདུང་རིན་པོ་ཆེའི་དབུ་ཐོག་ཏུ་གོས་བཟང་སྒྲིག་གི་རྣམ་རྒྱན་དང་། གསེར་ཁྲིའི་དབུ་ཐོག་ཏུ་གསེར་ཟངས་ཀྱི་གཉྫ་ར་གསར་བཞེངས་ཀྱི་ཐེབས་དངོས་པོ་ཕོན་ཆེ་བ་གནང་། གསེར་གདུང་རིན་པོ་ཆེའི་སྐུ་མདུན་དུ་མཆོད་པ་ཚད་མེད་པ་ཕུལ་ཏེ་སྨོན་ལམ་རྒྱ་ཆེར་མཛད། དགའ་ལྡན་དུ་གླིང་སྐོར་ཞིག་ལ་ཕེབས་སྐབས། ནམ་མཁའ་ལ་འཇའ་ཁ་མདོག་སྣ་ལྔས་ཁྱབ་པ་སོགས་ཕྱི་ནང་གི་རྟགས་རྟེན་འབྲེལ་ངོ་མཚར་མཐའ་ཡས་པ་བྱུང་། ཚུལ་དེ་དག་ལ་རྗེ་ཉིད་ཀྱི་ཞལ་ནས་འདི་ལྟར་གསུངས་ཏེ། ན་མོ་གུ་རུ་མ་ཛི་ཀོ་ཁ་ཡ། མང་མང་རྒྱལ་བའི་ཡབ་གཅིག་འཇམ་པའི་དབྱངས། ལེགས་ལེགས་ངུར་སྨྲིག་འཛིན་པའི་སྐུར་བསྟན་ནས། ཡང་ཡང་འཁོར་ཚོགས་འཁྱམས་པའི་དྲིན་ཅན་མ། ངེས་ངེས་ལེགས་གསུམ་འཕྲིན་མཁས་དེར་ཕྱག་འཚལ། བཀའ་བསྟན་དུ་མར་ལུང་བསྟན་འཇམ་མགོན་རྗེའི། གདན་ས་རི་བོ་དགེ་ལྡན་རྟེན་གསུམ་དང་། བསླབ་པ་གསུམ་ལྡན་མཁས་མང་འདུས་པའི་ཚོགས། མངོན་སུམ་མཇལ་བའི་ཡིད་ཀྱི་ལྗོན་པ་དེས། ཇི་ལྟར་དང་ཚོར་ངང་ཚོགས་དགའ་རོལ་བཞིན། དད་པའི་ཐུགས་ཀྱི་རྟེན་སོང་དགེ་འདུན་དེར། གུས་པས་མཆོད་སོགས་བསྙེན་བཀུར་བགྱིས་པ་ཡིས། རབ་དཀར་བསོད་ནམས་ཇི་སྙེད་མཆིས་པའི་མཐུས། རྒྱལ་བསྟན་སྤྱི་དང་འཇམ་མགོན་ཙོང་ཁ་པའི། མདོ་སྔགས་བསྟན་པ་དྲི་བྲལ་ཟླ་འོད་ཀྱིས། སྣོད་བཅུད་སྡིག་འབྲས་མུན་པའི་ཚོགས་བཅོམ་སྟེ། རྫོགས་ལྡན་ཀུན་ཏའི་བཞིན་རས་ཕྱེ་གྱུར་ཅིག། མ་འདྲེས་འགྲོ་བའི་གཉེན་གཅིག་ཙོང་ཁ་པ། ཁྱོད་ཀྱི་རྗེས་ཞུགས་ཞྭ་སེར་འཆང་བའི་ཚོགས། རྣམ་དག་བསླབ་པ་གསུམ་གྱི་མཛོད་འཛིན་ཅིང་། ལུང་རྟོགས་བསྟན་པའི་རྒྱལ་མཚན་རབ་བསྒྲེངས་ཤོག། བདག་ཀྱང་རྗེ་བཙུན་བླ་མའི་ཐུགས་བསྐྱེད་སྨོན། མ་ལུས་སྒྲུབ་ལ་མི་ཞུམ་རབ་དཔའ་བའི། འགྲོ་ཀུན་ཁྱོད་ཀྱི་རླབས་ཆེན་མཛད་བཟང་ལ། སྦྱོར་མཁས་བསྟན་འགྲོའི་ཉེར་འཚོ་ཆེན་པོར་ཤོག། མཆོག་གསུམ་བསླུ་མེད་བདེན་པའི་བྱིན་རླབས་དང་། ཆོས་ཀྱི་རྒྱལ་པོ་ལ་སོགས་སྲུང་མའི་མཐུས། དགེ་ལྡན་བསྟན་པ་ཕྱོགས་བཅུར་རྒྱས་པ་དང་། འགྲོ་ཀུན་བདེ་སྐྱིད་ལྡན་པའི་བཀྲ་ཤིས་ཤོག་ཅེས་སོ། དེ་ནས་གཙང་ལ་ཆིབས་ཁ་སྐྱོད་པའི་ལམ་ཞོར་དུ་ཡེར་བ་དང་། ལྷ་སའི་རྟེན་རྣམས་ལ་མཆོད་འབུལ་སྨོན་ལམ་རྒྱ་ཆེར་མཛད། རིམ་གྱིས་ལམ་བར་རྣམས་སུ་ཕྱོགས་ཕྱོགས་ནས་འདུས་པའི་ཆོས་དོན་གཉེར་བ་རྣམས་ལ་ཆོས་ཀྱི་བདུད་རྩི་སྩལ་ཞིང་། རབ་བྱུང་བསྙེན་རྫོགས་ཀྱི་སྡོམ་པ་ཡང་ཟམ་མ་ཆད་པར་གནང་། དེ་སྐབས་འབྲས་སྤུངས་ནས་བསྙེན་རྫོགས་ཀྱི་སྡོམ་པ་དོན་གཉེར་བ་ཁ་ཤས་རྗེས་སྙེགས་སུ་བྱུང་བར། རྗེ་འདི་བས་རྒྱལ་བའི་བསྟན་པ་འབའ་ཞིག་ལ་དགོངས་ཏེ་ངལ་བ་ཁྱད་དུ་བསད་ནས་ཀམ་པ་ལའི་ངོས་ལ་གསོལ་ཚིགས་གནང་སྐབས་ཀྱང་རབ་བྱུང་བསྙེན་རྫོགས་འགའ་ཞིག་གནང་ཞིང་། དེ་བཞིན་དུ་ཚ་ཞག་གར་བབས་སུ་རབ་བྱུང་བསྙེན་རྫོགས་མང་དུ་གནང་སྟེ། འཇམ་མགོན་རྒྱལ་བ་གཉིས་པའི་བསྟན་པའི་སྲོག་ཤིང་འཛིན་པར་མཛད་དོ། དེ་ནས་དབེན་དགོན་དུ་ཕེབས་ཏེ། དབེན་དགོན་འདུས་ཚོགས་ལ། དཔལ་རྡོ་རྗེ་འཇིགས་བྱེད་ལྷ་13མའི་དབང་སྟ་གོན་དང་བཅས་པ་དང་། དཔལ་འཁོར་ལོ་སྡོམ་པ་ལཱུ་ཨི་པའི་ལུགས་ཀྱི་དབང་ཆེན་སྟ་གོན་དང་བཅས་པ། དགའ་ལྡན་སྙན་བརྒྱུད་ཀྱི་མན་ངག་ཟབ་ཞི་རྒྱས་པ་སྩལ། གཞན་ཡང་དབེན་དགོན་འདུས་ཚོགས་ལ། མགོན་པོ་བར་ཆད་ཀུན་སེལ་དང་། དམ་ཅན་ཆོས་ཀྱི་རྒྱལ་པོ་ཞི་སྒྲུབ། མདོ་ཁམས་དབང་ཕྱུག་དམག་ཟོར་རྒྱལ་མོ་གསུམ་གྱི་རྗེས་གནང་དང་། དཔལ་མགོན་སྡེ་ལྔ། ལྷ་མོ་རྣམ་གསུམ་རྣམས་ཀྱི་བསྐང་གསོ། བདེ་མཆོག་རྩ་རྒྱུད། བདེ་མཆོག་ལཱུ་ཨི་པའི་སྒྲུབ་ཐབས། བདེ་ཆེན་གསལ་བ་སྨོན་ལམ་ཤིས་བརྗོད་དང་བཅས་པ། འཇིགས་བྱེད་13མའི་སྒྲུབ་ཐབས་ཟ་མ་ཏོག་སོགས་ཆོས་ཀྱི་བདུད་རྩི་རྒྱ་ཆེར་སྩལ་ཏོ། དེ་ལྟར་བསྟན་འགྲོའི་དོན་རྒྱ་ཆེར་མཛད་པ་དེ་དག་ལ་ནི་རྗེ་རང་ཉིད་ཀྱི་ཞལ་ནས་འདི་ལྟར་གསུངས་ཏེ། བསྙེན་བཀུར་སྙན་གྲགས་དོན་གཉེར་ཆགས་སྡང་གིས། རང་གཞན་གྲུབ་མཐའི་ཕྱོགས་འཛིན་བློ་སྤངས་ནས། སྒོ་གསུམ་མི་དགེ་བཅུ་ཡིས་མ་གོས་པར། བཀའ་གདམས་གོང་མའི་རིང་ལུགས་ལེགས་པར་སྐྱོངས། གཞོན་ནུ་ཉིད་ནས་ཡང་དག་བླངས་པའི་ཁྲིམས། ཉམས་མེད་སྲུང་མཐུས་རིས་མེད་སྐྱེ་བོ་ཀུན། ཆུ་གཏེར་ཆེན་པོ་ཆུ་སྲིན་ཀུན་འདུས་བཞིན། དད་པའི་བ་སྤུ་གཡོ་བཞིན་འདུས་པར་གྱུར། ཚུལ་དེར་བརྟགས་པས་དཀར་ནག་ལས་ཀྱི་འབྲས། མི་སླར་ངེས་ཉིད་བརྩོན་པའི་ཤུགས་བསྐྱེད་ནས། སྒོ་གསུམ་དགེ་བ་གོང་དུ་སྤེལ་བ་ལ། སྤྲོ་དགའ་ཡར་ངོའི་ཟླ་བཞིན་ལྷག་པར་འཕེལ། སྤྱན་རས་གཟིགས་དབང་སྤྲུལ་པའི་སྐུ་མཆོག་ལ། སྡོམ་པ་རིམ་འཕེལ་རྡོ་རྗེ་འཇིགས་བྱེད་ཀྱི། དཀྱིལ་འཁོར་ཆེན་པོར་བཅུག་ནས་དབང་བསྐུར་ཏེ། གངས་ཅན་འགྲོ་བའི་མགོན་པོར་མངའ་གསོལ་གྱིས། ཆོས་སྤྱོད་དང་པོའི་ལུགས་འཛིན་བཟོ་རིག་དག། བསྡུས་ནས་འབྲི་ཞིང་དཔར་དུ་བརྐོ་བ་དང་། བླ་མ་མཆོག་གསུམ་རིས་མེད་འདུས་ཚོགས་ལ། དངོས་དང་ཡིད་སྤྲུལ་མཆོད་པས་རྟག་ཏུ་མཆོད། ཆོས་དང་ཟང་ཟིང་འདོད་པའི་སྐྱེ་དགུ་ལ། ཅི་འདོད་དེ་དང་དེ་ཡིས་ཚིམ་པར་བྱས། ཞི་དུལ་ཐུགས་བརྩེར་ལྡན་པའི་བཤེས་གཉེན་མཆོག། བསྟེན་ནས་མདོ་རྒྱུད་གཞུང་ལུགས་མཐའ་དག་ཉན། རྒྱུ་ཡོན་སྦྱར་ནས་གསུང་རབ་ཀློག་པ་དང་། རང་གིས་ཡང་ཀློག་སྟེ་ཚིག་དོན་བློ་ལ་བླངས། བློ་སྟོབས་བསྐྱེད་ནས་སྔོན་དང་མི་མངོན་པའི། དྲིན་ཅན་ཕ་མར་དམ་པའི་ཆོས་ཀྱང་བཤད། ཆེད་གཉེར་གཏན་བདེའི་སྐྱེ་བོའི་དོན་སྒྲུབ་ལས། ནམ་ཡང་ཀུན་ནོར་ཕལ་ཆེར་བདག་མེད་བསྡད། ཁ་ཏོན་དེ་དོན་སེམས་དང་སྒོམ་པ་ཡིས། ཆོས་སྤྱོད་རྣམས་ཀྱིས་རྒྱུན་བཟང་ཆག་མེད་བསྐྱངས། འདི་དག་ལས་བྱུང་རྣམ་དཀར་དགེ་བའི་མཐུས། མྱུར་དུ་རྫོགས་པའི་བྱང་ཆུབ་ཐོབ་པ་དང་། འགྲོ་ཀུན་སྒྲོལ་ལ་ནམ་ཡང་མི་ཞུམ་པ། ཀུན་བཟང་འཇམ་པའི་དབྱངས་དང་མཚུངས་པར་སྨོན། ཞེས་གསུངས། དེ་ནས་བཀྲ་ཤིས་ལྷུན་པོར་ཕེབས་ནས་འདུས་པ་རྒྱ་མཚོའི་ཚོགས་དང་། ཕྱོགས་འདུས་ཀྱི་དོན་གཉེར་ཅན་མང་བོར་དབང་ལུང་རྗེས་གནང་རིམ་པར་སྩལ་ཞིང་། ལྷག་པར་ཞབས་རྒྱུད་དེ་བཞིན་གཤེགས་པའི་རིགས་ཀྱི་གཙོ་བོ་བཅོམ་ལྡན་འདས་དམ་ཚིག་གསུམ་བཀོད་རྒྱལ་བའི་དབང་གི་ཉེར་བསྡོགས་དང་། ཕྱིར་ཉིན་དངོས་གཞི་ཡོངས་སུ་རྫོགས་པ་སྩལ་ཞིང་། དེ་ནས་མི་བགྲེས་ཏེ་སྣར་ཐང་རྒྱ་རྩ་ནས་འབྱུང་བའི་ལྷ་རྣམས་ཀྱི་རྗེས་གནང་དང་། དེ་དག་གི་མངོན་རྟོགས་རྣམས་ཀྱི་ལུང་རྣམ་འདྲེན། དབུ་མ། འདུལ་མཛོད། ཕར་ཕྱིན་རྣམས་ཀྱི་རྩ་བའི་ལུང་སྩལ། གཞན་ཡང་ཕྱོགས་ཕྱོགས་ནས་འདུས་པའི་དོན་གཉེར་ཅན་རྣམས་ལ་དགེ་ཚུལ་དགེ་སློང་གི་སྡོམ་པ་རྒྱུན་མར་གནང་ཞིང་། མཐོང་ཐོས་དྲན་རེག་གི་འགྲོ་བ་རྣམས་རྗེས་སུ་བཟུང་སྟེ། མཐའ་དབུས་སྐྱེ་འགྲོ་བགྲང་བ་ལས་འདས་པ་ལ་མཐོ་རིས་དང་ཐར་པའི་དགེ་བའི་རྩ་བ་བསྐྱེད་པར་མཛད་ཅིང་། དེ་དག་གི་སྐབས་ཀུན་ཏུ་ནང་དུ་ཐུགས་དམ་ཟབ་མོའི་ཉམས་བཞེས་ལས་ནམ་ཡང་གཡོ་བ་མེད་པར་མཛད་པ་ནི་རྗེ་ཉིད་ཀྱི་ཞལ་ནས། གོ་སའི་དབང་གིས་ཁྲལ་རྣམས་གཡེང་ཆེ་བ་ཙམ་མ་གཏོགས་སྒོ་གསུམ་ལ་མི་དགེ་བ་བཅུས་གོས་མ་གོས་བརྟག་པ་དང་། བཤགས་ཤིང་སྡོམ་པ་སོགས་རང་རྒྱུད་འདུལ་ཐབས་ལ་གཙོ་བོ་དང་། གཞན་ཡང་ཆོས་སྤྱོད་བཅུ་དང་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པའི་སྒོ་ནས་རང་གཞན་གྱི་དོན་སྒྲུབ་པ་ལ་སོགས་པ་སྒོ་གསུམ་དགེ་བ་ལ་དུས་རྣམས་ཀུན་ཏུ་གཞོལ་བར་བགྱི་ཞེས་གསུངས། དེ་ནས་ཞལ་སྔ་ནས་ཚེ་བརྟན་རྒྱལ་མཚན་བཀྲ་ཤིས་ལྷུན་པོའི་ཆོས་ཁྲིམས་ཆེན་མོ་མཛད་སྐབས། བཀྲ་ཤིས་ལྷུན་པོའི་ཚོགས་ཆེན་དང་དབེན་པའི་རི་སུལ་དུ་བཞུགས་པའི་སྤོང་བ་བའི་སྡེ་རྣམས་ཀྱིས་ལ། གསང་བདེ་འཇིགས་གསུམ་གྱི་དབང་གནང་དགོས་ཞེས་གསོལ་བ་བཏབ་པ་ན། དགྱེས་བཞིན་ཞལ་གྱིས་བཞེས་ཏེ། དཔལ་གསང་བ་འདུས་པའི་མི་བསྐྱོད་པ་ལྷ་32ཀྱི་དབང་སྟ་གོན་དང་བཅས་པ་དང་། བདེ་མཆོག་ལཱུ་ཨི་པ་ལྷ་62པའི་དབང་སྟ་གོན་དང་བཅས་པ། རྡོ་རྗེ་འཇིགས་བྱེད་ལྷ་13མའི་དབང་སྟ་གོན་དང་བཅས་པ་དང་། འཇམ་དབྱངས་ཆོས་སྐོར་རྣམས་དཀྱུས་གཅིག་ལ་གནང་སྟེ། ཐུབ་དབང་རྡོ་རྗེ་འཆང་སླར་ཡང་འཇིག་རྟེན་དུ་བྱོན་པ་ལྟར། གསང་ཆེན་རྡོ་རྗེ་ཐེག་པའི་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བར་མཛད་དོ། དེ་ནས་བཀྲ་ཤིས་ལྷུན་པོའི་སྔགས་གྲྭ་བ་རྣམས་ལ་ཆོས་སྐྱོང་ཡོངས་རྫོགས་ཀྱི་རྗེས་གནང་སོགས་ཆོས་བཀའ་མཐའ་ཡས་པ་གནང་ཞིང་། ཚོགས་ཆེན་ལ་ཀུན་རིག་རྣམ་པར་སྣང་མཛད་དང་ཚེ་དཔག་མེད་ལྷ་དགུའི་དབང་ཡང་གནང་། དེ་ནས་སྐྱེ་འགྲོ་ཡོངས་ཀྱི་བསོད་ནམས་སྨིན་པའི་ལས་ཀྱི་མཐུ་གྲུབ་པས། སྡེ་སྲིད་རིན་པོ་ཆེ་དང་རྒྱལ་པོ་ལྷ་བཟང་ཐུགས་མ་མཐུན་པས། དེའི་གཟེར་ཏེ། བོད་སོག་གི་དམག་འཁྲུག་ཆེན་པོ་བྱུང་བ་ན། གོང་ས་རིན་པོ་ཆེས་རྗེ་འདི་བ་ལ་ཆང་མཛད་དགོས་ཚུལ་གསོལ་བ་བཞིན། རྗེ་འདིས་ངལ་བ་ཁྱད་དུ་བསད་ནས་དབུས་ཕྱོགས་སུ་ཆིབས་ཁ་བསྐྱོད་ཅིང་། གཞུང་སའི་བཀས་རེ་ཞིག་ཕེབས་སྟབས་མ་བདེ་བར་ལམ་བར་དུ་རྒྱུན་རིང་བཞུགས་དགོས་བྱུང་། རྗེས་སོར་ཕེབས་ཀྱང་སྡེ་སྲིད་རིན་པོ་ཆེ་སྟོད་ལུང་སྣང་རྩེར་རྐྱེན་དབང་དུ་སོང་བས་བྱ་ཐབས་མ་བྱུང་ཞིང་། དེ་དག་གི་ཚེ་འཁོར་བའི་ངང་ཚུལ་ལ་ཐུགས་སྐྱོ་བས་གསུང་མགུར་འདི་ལྟར་མཛད་དེ། ན་མོ་གུ་རུ་ལོ་ཀེ་ཤྭ་ར་ཡ། ཕ་གངས་རིའི་མགོན་པོ་སྤྱན་རས་གཟིགས། དྲིན་འཁོར་མེད་བློ་བཟང་རྒྱ་མཚོའི་སྡེ། མགོན་ཁྱེད་ཀྱི་གདུལ་བྱའི་ཞིང་འདི་ལ། དུས་འགྱུར་བའི་ངང་ཚུལ་འདི་འདྲ་སྣང་། སྤྱིར་དེང་སང་མི་རྣམས་མི་རྒོད་ཅིང་། སྒོས་ལོག་སྤྱོད་ངན་པ་དར་དུས་འདིར། རྗེ་བུ་རམ་ཤིང་རྟས་བདག་བསྟེན་ནས། ཕ་ཁྱོད་ཉིད་རང་ཞལ་བདེར་གཟིགས་སམ། མ་འགྲོ་བ་དུད་ཁའི་གཟིར་སྐབས་འདིར། རྗེ་ཁྱོད་ཀྱི་ཐུགས་རྗེས་མི་སྐྱོབ་ན། བོད་གངས་ཅན་ཡོངས་ཀྱི་མགོན་པོ་ཞེས། མཚན་གྲགས་པའི་ཁྱབ་པ་དགེ་བ་ཅི། འོན་གྱུར་ཀྱང་སྐྱོན་བྲལ་ཡོན་ཏན་གཏེར། མགོན་ཁྱོད་ཀྱི་འཕྲིན་ལས་བསམ་མི་ཁྱབ། དུས་སྙིགས་མའི་ལོག་སྤྱོད་ངང་ཚུལ་ལ། བདག་སྐྱོ་བའི་གདུང་བས་ཙམ་དུ་ཟད། བོད་གངས་ཅན་ལྗོངས་ནས་འགྲོ་བ་ཀུན། ཉོན། མེ་འོད་ཞེན་པའི་ཕྱེ་མ་ལེབ། དུས་དང་པོར་སྲུང་བདེ་མ་ཐུབ་ན། མཐར་མེ་དོང་ལྷུང་ནས་ཅི་ཕྱིར་ཡོད། རྗེ་རྒྱལ་བའི་བདེ་བའི་ཐབས་བསྟན་པ། དུས་དང་པོ་ཉིད་ནས་མི་སྤྱོད་ན། ལས་ངན་པའི་འབྲས་བུ་རང་སྨིན་དུས། རྗེ་སངས་རྒྱས་ཀྱིས་ཀྱང་སྐྱོབ་པར་དཀའ། ཡུལ་ཁ་བ་ཅན་གྱི་ལྗོངས་འདི་ན། རང་ཆེ་བར་རློམ་ཞིང་ཀུན་གྱིས་བཀུར། མཐར་དབང་མེད་ཕྱག་འཚལ་འདིར་ལྟོས་ལ། ཀུན་དམན་ཆ་བཟུང་ལ་གནོད་སེམས་སྤོང་། ནོར་ལོངས་སྤྱོད་འདོད་དགུའི་གཏེར་ལྡན་ཡང་། མཐར་ཏིལ་འབྲུ་ཙམ་དང་རང་ལུས་ཀྱང་། བདག་བྱ་བའི་དབང་མེད་ཚུལ་ལྟོས་ལ། ལུས་ལོངས་སྤྱོད་ཀུན་ལ་སྙིང་པོ་ལོངས། རྟེན་ལན་གཅིག་རྙེད་པ་མི་ཡི་ལུས། འདི་མྱུར་འཇིག་རྩྭ་རྩེའི་མེ་དང་མཚུངས། ཆ་འདི་ཡི་བྱ་བྱེད་ཀུན་བོར་ལ། དུས་རྟག་ཏུ་མི་རྟག་འཆི་བ་སོམས། ལུས་རྗེས་སུ་འབྲང་བའི་གྲིབ་མ་བཞིན། ཤི་རྗེས་སུ་དཀར་ནག་ལས་འབྲས་པའི། སྡིག་མི་དགེ་བཅུ་བོ་རབ་སྤོངས་ལ། ཆོས་དགེ་བ་རྣམས་ཀྱི་འབད་པས་སྒྲུབ། ཚེ་འདི་ཡི་དགྲ་འདུལ་གཉེན་སྐྱོང་ཕྱིར། ཉིན་མཚན་དུ་ངལ་བ་བརྒྱས་བསྒྲུབ་ཅིང་། མཐར་མི་བཟད་དམྱལ་བའི་བཙོན་དོང་དུ། བཙོ་སྲེག་སོགས་སྡུག་བསྔལ་དཔག་མེད་མྱོང་། ཚེ་འདི་ཡི་ལུས་སེམས་དུབ་ཅིང་བསླུས། དགྲ་བདག་འཛིན་གྱི་འགོང་པོ་འདི་ཐུལ་ན། དུས་གཏན་གྱི་བདེ་བ་ཀུན་འབྱུང་བས། ད་རང་སེམས་འདུལ་ཐབས་ཁོ་ནར་འབུངས། ཡོངས་འཁོར་མཚོར་འཁྱམས་པའི་འགྲོ་བ་ཀུན། དྲིན་ཆེ་བའི་ཕ་མ་ཤ་སྟག་ཡིན། དོན་དེ་ཕྱིར་ཆགས་ཤིང་སྡང་བ་ཁྲེལ། བྱམས་སྙིང་རྗེ་ཀུན་ལ་ཁྱབ་པར་མཛོད། སྔོན་ཐོག་མ་མེད་ནས་ད་ལྟའི་བར། བློ་འཁྲུལ་བ་འདི་ཡིས་བསླད་པའི་མཐུས། ཀུན་གཏན་སྡུག་ཕུང་པོ་འདི་འདྲར་གྱུར། ད་རྒྱལ་སྲས་སྤྱོད་ཀུན་སྤྱད་ན་ལེགས། མི་བདག་ལ་གཏད་སོ་མ་མཆིས་ཀྱང་། རྗེ་རྒྱལ་བའི་གདམས་དོན་མདོར་བསྡུས་ཡིན། ཚུལ་འདི་ཙམ་འབད་པས་བསྒྲུབས་ན་ཡང་། རང་གཞན་ཀུན་བདེ་བའི་དཔལ་ལ་སྦྱོར། དུས་ད་ལྟ་རང་དབང་ཡོད་སྐབས་འདིར། ཚེ་འདི་ཕྱི་འདམ་ཀ་མ་ལོག་པར། ཆོས་དགེ་བ་བཅུ་ལ་འབུངས་ཤིག་ཅེས། མི་ཁོ་བོས་ཀུན་ལ་གྲོས་སུ་འདེབས། སྐྱབས་བསླུ་བ་མེད་པའི་དཀོན་མཆོག་གསུམ། མཁྱེན་རབ་ཀྱི་ལྷ་ལམ་ཁྱོན་ཡངས་ལས། བརྩེ་ཆེན་གྱི་བྱིན་རླབས་ཆར་ཕོབ་ལ། གདུག་རྩུབ་ཀྱི་མེ་ཆེན་ཞི་བར་མཛོད། རྗེ་རྒྱལ་བ་སྲས་བཅས་ཐུགས་བསྐྱེད་སྨོན། ཅི་བཏབ་ཀུན་དེ་དུས་འབྱོར་གྱུར་ཏེ། བསྟན་གཡོ་ཡི་སྡིག་འབྲས་ཀུན་ཞི་ནས། ཆོས་དགེ་བཅུའི་དཔལ་འབྱོར་རྒྱས་གྱུར་ཅིག་ཅེས་སོ། དེ་ནས་ལོ་ཤས་ཀྱི་རིང་ལ་བཀྲ་ཤིས་ལྷུན་པོ་ཉིད་དུ་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་ཞིང་། ཕྱོགས་འདུས་ཀྱི་འགྲོ་བ་བགྲང་བ་ལས་འདས་པ་ལ་མཐོ་རིས་དང་ཐར་པའི་ས་བོན་བསྐྲུན་པར་མཛད། དེ་ནས་བར་སྐབས་ཤིག་རྒྱལ་པོ་ལྷ་བཟང་ཁང་གིས་གདན་དྲངས་ཏེ། ལྷ་ལྡན་ཇོ་བོ་རིན་པོ་ཆེའི་སྐུ་མདུན་དུ་པད་དཀར་འཛིན་པ་ངག་དབང་ཡེ་ཤེས་རྒྱ་མཚོ་ལ་དགེ་བསྙེན་དགེ་ཚུལ་བསྙེན་རྫོགས་ཀྱི་སྡོམ་པ་རྣམས་དཀྱུས་གཅིག་ལ་འབུལ་བར་མཛད། ཕོ་བྲང་དུ་ཕེབས་ནས་དབང་ལུང་མན་ངག་མཐའ་ཡས་པ་རིམ་པར་འབུལ་བར་མཛད། གཞན་ཡང་སེ་འབྲས་དགེ་གསུམ་རྒྱུད་སྟོད་སྨད་སོགས་དབུས་ཕྱོགས་ཀྱི་ཆོས་དོན་གཉེར་བ་རྣམས་ལ་དབང་ལུང་མན་ངག་མཐའ་ཡས་པ་དང་། རབ་བྱུང་བསྙེན་རྫོགས་བགྲང་བ་ལས་འདས་པ་སྩལ། ལྷག་པར་ཞབས་དྲུང་ལྷ་བའི་སྐུ་སྐྱེ་བློ་བཟང་འཕྲིན་ལས་ལ་བྱང་ཆུབ་ལམ་གྱི་རིམ་པའི་དམར་ཁྲིད། ལམ་གཙོའི་ཁྲིད། བླ་མ་མཆོད་པའི་ཁྲིད། སྙིང་པོ་དོན་གསུམ་གྱི་ཁྲིད་དང་། བླ་བརྒྱུད་གསོལ་འདེབས་ཀྱི་ལུང་། རྗེ་བླ་མ་ལ་བརྟེན་པའི་བླ་མའི་རྣལ་འབྱོར། ནང་གི་མཁོ་སྤྲོད་འདོན་པའི་གཅིག་སྨིན་སོགས་ཆོས་བཀའ་མཐའ་ཡས་པ་སྩལ་ཏེ། ཞབས་དྲུང་ལྷ་བའི་སྤྲུལ་སྐུ་འདི་ རྗེ་རྒྱལ་བ་གཉིས་པའི་བསྟན་པར་ཕན་རེ་ཆེ་བས། སྔ་ཕྱི་ལན་མང་བོར་གཟིམ་ཆུང་དུ་གཅིག་པུ་ལ་རྗེ་བླ་མའི་སྙན་བརྒྱུད་ཀྱི་གདམས་པ་མང་དུ་སྩལ་བར་མཛད་དོ། དེ་ནས་ཡང་བོད་ཁམས་འདིར་སེམས་ཅན་སྤྱི་མཐུན་གྱི་ལས་ངན་པའི་མཐུས་དུས་ཟིང་ཆེ་བར་བྱུང་སྟེ། ཇིང་གིར་ནས་རྒྱལ་པོ་དཔུང་ཐེ་གྱིས་དམག་དཔུང་ཆེན་པོ་བཏང་སྟེ། རྒྱལ་པོ་ལྷ་བཟང་བོད་དམག་དང་བཅས་པ་རྣམས་དང་འདམ་དུ་འཁྲུག་ཟིང་བྱས་ཚེ། རྗེ་འདི་བས་ཐུགས་སྙིང་རྗེ་ཆེན་པོས་མ་བཟོད་པར་ངལ་བ་ཁྱད་དུ་བསད་ནས། འདམ་དུ་ཆིབས་ཁ་བསྒྱུར་ཏེ་ཟང་ཟིང་གི་དངོས་པོ་ཕངས་མེད་བཏང་ནས། ཆིངས་སྒྲིག་མཛད་ཅིང་མ་འདུམ་པར། ཇིང་གིར་གྱི་དམག་སྟོང་ཕྲག་བཞི་ཙམ་ལྷག་ལྷ་སར་ཤོར། བོད་དམག་རྣམས་འཐོར་ཏེ་བྲོས། རྒྱལ་པོ་ལྷ་བཟང་དཔོན་གཡོག་རྣམས་ཀྱིས་པོ་ཏ་ལ་བཟུང་སྟེ་བཞུགས་པའི་ཚེ། རྗེ་འདིས་ལྷ་ས་བླ་བྲང་དུ་བཞུགས་ནས་ཇིང་གིར་གྱི་དམག་དཔོན་རྣམས་སྐུ་མདུན་དུ་བོད་པར་མཛད་དེ། རྒྱལ་པོ་ལྷ་བཟང་འཁོར་བཅས་ལ་སྲོག་སྐྱོན་མེད་པར་ངེད་ལ་གནང་དགོས། རྒྱལ་པོ་དཔུང་ཐེ་གྱི་ལ་ངེད་རང་གིས་ཞུས་ཆོག་ཅེས་དངོས་པོ་འབུམ་ཆེ་བ་གནང་སྟེ་ཞི་བ་མཛད་ཅིང་། རྒྱལ་པོ་ལྷ་བཟང་རང་ཇིང་གིར་གྱི་དམག་དཔོན་ཚེ་རིང་དོན་གྲུབ་ཀྱི་གདོང་དུ་བྱུང་ན། ངེད་རང་ཉིད་ཀྱིས་རྒྱུ་མཚན་ཞིབ་གསལ་བྱས་ནས་བླ་མའི་བཀའ་བཞིན་ཞུས་ཆོག་དེ་མིན་བྱ་ཐབས་མེད། ལར་ནི་རྒྱལ་པོ་དཔུང་ཐེ་གྱིས་མི་ནོར་མང་བོ་འདི་ལ་ལྟོས་པ་མེད་པར་ངེད་ཚོ་དམག་ལ་བཏང་བ་འདི། རྒྱལ་པོ་དཔུང་ཐེ་གྱིས་རང་ལ་རང་འདོད་གང་ཡང་མེད། བོད་ཀྱི་མི་ངན་འགའ་ཞིག་གིས་རྒྱལ་བ་ཙོང་ཁ་བའི་བསྟན་པ་ལ་གནོད་པ་ཆེན་པོ་བྱས་པ་ཐུགས་ཀྱིས་མ་བཟོད་ནས་རྒྱལ་བའི་བསྟན་པ་ཁོ་ནའི་ཆེད་དུ་ངེད་ཚོ་བཏང་བ་ཡིན། ལྷ་བཟང་ཁང་རང་ལ་དེ་ཙམ་གྱི་སྐྱོན་མེད་ཟེར་ཞིང་། ད་དུང་རྒྱལ་པོའི་སྐུ་སྲོག་སྐྱོབ་ཐུབ་པ་ཞིག་ཡོང་རེས་ཕན་སྐོར་སྣ་ཚོགས་མཛད་ཅིང་། ལྷ་ལྡན་རང་དང་བཞུགས་ཀྱང་། རྒྱལ་པོ་ལྷ་བཟང་གིས་པོ་ཏ་ལ་ནས་ཐོན་ཏེ་འཐབ་འཛིང་དུ་ཕེབས་པ། ཇིང་གིར་གྱི་དམག་མིས་རྒྱལ་པོ་ངོ་མ་ཤེས་པར་རྐྱེན་དབང་དུ་སོང་བས་མཛད་ཐུབ་མ་བྱུང་། ད་དུང་བོད་ཀྱི་མི་དྲག་མང་བོ་ལ་དཔུང་ཐེ་གྱིས་བཀའ་བཀྱོན་ཡོད་སྐད་བསམ་པས། དེའི་རིགས་ལ་སྲོག་སྐྱོབ་འདྲ་ཐུབ་པ་ཡོང་རེས་རེ་ཞིག་ལྷ་ལྡན་རང་དུ་བཞུགས་རྩིས་མཛད་ཅིང་། ཇིང་གིར་གྱི་དམག་དཔོན་རྣམས་ནས་འདིར་མ་བཞུགས་པར་གཙང་ལ་འཕྲལ་དུ་ཆིབས་བསྐྱོད་མཛོད་ཅེས་ཞུ་ནན་ཆེ་བས་མཛད་ཐབས་གང་ཡང་མ་བྱུང་བར་གཙང་ལ་ཆིབས་བསྐྱོད་གནང་། དེ་སྐབས་བདེ་བ་འདོད་ཅིང་བླང་དོར་གོ་ལོག་སྟེ་སྡུག་བསྔལ་གྱི་རྒྱུ་ལ་རྔམ་ཞིང་འཇིགས་པ་མང་བོ་དང་། འགའ་ཞིག་དབང་མེད་དུ་སྡུག་བསྔལ་དྲག་པོས་མནར་ཏེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལ་གནས་པ་སྙིགས་མའི་སྐྱེ་བོ་རྣམས་ཀྱི་ངང་ཚུལ་ལ་ཐུགས་སྐྱོ་ནས་སྐྱོ་ཤས་ཀྱི་ཉམས་མགུར་འདི་ལྟར་མཛད་དེ། ན་མོ་གུ་རུ་མ་ཛི་ཀོ་ཁ་ཡ། འདྲེན་པ་ཀུན་གྱི་མཆོག་གྱུར་ཟས་གཙང་སྲས། རྒྱལ་བའི་རྒྱལ་ཚབ་འཇམ་མགོན་ཙོང་ཁ་བ། བཀའ་དྲིན་མཉམ་མེད་རྩ་བའི་བླ་མ་ལ། སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་མཆི། རྟེན་རྙེད་པར་དཀའ་བ་དལ་འབྱོར་ལུས། འདི་ཐོབ་ནས་གཏན་འདུན་མི་སྒྲུབ་པར། ནོར་རིན་ཆེན་བཞག་ནས་ཆང་བུ་ལེན། རྟེན་སྟོང་ལོག་བྱེད་ལ་བརྩེ་བས་གཟིགས། མཐོ་ལྷ་ལམ་ཡངས་པའི་ཆུ་འཛིན་ལྟར། དུས་དེང་སང་སྐྱེ་བོའི་དར་རྒུད་དང་། ཡུལ་ཅ་ཅི་མང་བོའི་འགྱུར་ལྡོག་རྣམས། འདི་མཐོང་ཡང་ངེས་འབྱུང་བློ་དང་བྲལ། ཡུལ་གཏན་དུ་མེད་པའི་སྲིད་འབྱོར་ལ། དུས་རྟག་ཏུ་འདོད་སྲེད་ཞགས་པས་བཅིངས། འདི་སྦྲང་མས་བསགས་པའི་སྦྲང་རྩི་བཞིན། ནོར་རང་གིས་བསགས་པ་གཞན་གྱིས་སྤྱོད། རང་སྐྱེས་ནས་འཇིག་རུང་འཆི་བདག་གི། ཁར་ཁྱེར་ནས་ལས་ངན་ཆེ་གནོན་གྱི། ཁྲག་ཆད་ཀྱང་ཚེ་འདིར་འདུན་ཐབས་སྒྲུབ། དོན་ཕྱིན་ཅི་ལོག་པ་སྨྱོན་པ་རང་། གཉེན་འཁོར་མང་འདོད་དགུའི་དཔལ་རོལ་ཀྱང་། རང་གཅིག་པུར་ཕ་རོལ་འགྲོ་བའི་ཚེ། ཆོས་མིན་པ་ཕན་པ་ཅང་མེད་པས། ནོར་འདོད་དགུ་དམྱལ་བའི་བུད་ཤིང་ཡིན། ད་སྲིད་རྩེ་ནས་བཟུང་གཉེན་འཁོར་ཚོགས། ལས་དུག་གསུམ་རྦ་ཀློང་དྲག་འཁྲུགས་ཀྱང་། སྐྱེ་ན་རྒ་འཆི་བའི་སྡུག་བསྔལ་གྱིས། དུས་རྟག་པར་གཙེ་བའི་གནས་ཚུལ་སོམས། སྔར་བསགས་པ་མཛད་ཅིང་འདས་པ་ཀུན། ངས་འབྲི་ཞིང་མཐོན་པོའི་མཐའ་མ་བརྒལ། སྐྱེ་བཞིན་དུ་འཆི་བར་མངོན་ཕྱོགས་ཤིང་། ད་གཏན་གྱི་འདུན་མ་སྒྲུབ་ལ་བརྩོན། སྤྱིར་ཆོས་བརྒྱད་སྣང་བ་བསླུ་བྲིད་ཀྱིས། སྒོས་སྙིགས་དུས་མི་ཚེ་བར་སྣང་གློག་ད་ངན་སོང་གཡང་ས་ཡ་ང་བ། དེ་ཟློག་པའི་ཐབས་ལ་འབད་པར་མཛོད། འཁོར་བའི་ཕུན་ཚོགས་དམྱལ་མེའི་འོབས་ལྟར་མཐོང་། འགྲོ་ཀུན་དོན་དུ་བྱང་ཆུབ་སེམས་བསྐྱེད་དེ། རྒྱལ་སྲས་རླབས་ཆེན་སྤྱོད་ལ་བརྩོན་འགྲུས་ཀྱིས། ཡུད་ཅན་འཁོར་བའི་མཚོ་ལས་སྒྲོལ་བར་ཤོག་ཅེས་སོ།